རྨོ་མོ་ཡ་སྙིང་རྗེ། སྡིག་པ་ཧ་ཅང་སྡིག་པ་ག་ཡོད་ད། རྨོ་མོ་འཕུར་ཡ་ངོ་ཚ་ཏོག་གོ་ཕྱིར་སྙིང་རྗེ། དང་པོའི་འཕུར་སི་ར་ད་ད་རིང་གི་ཅེར་འཕུར་ཏེ་ད་རིང་པུས་མོ་ན་ཡོད་ལ་ས་གང་པུས་མོ་མིན་ས་ཁ་ལོག་རེད། རྐང་པ་བ་མ་ཆག་འགྲོ་ཆེ་ག་ཡོད་ས་རེད། རྨོ་མོ་ལྷོད་ལྷོད་བཞིན་ཏེ་ལོ། དེ་མ་ས་ཤི་བཏང་དེ་ཤི་རྨོ་མོ་སྙིང་རྗེ། དང་པོ་ཡང་ང་ཡི་རྐང་པ་གང་ཚ་རུ་སུ་རྒྱ་དེ་དང་ཨ་ནི་འདྲེར་གྱི་བཏང་རོགས་བྱེད་ས་སྙིང་རྗེ། ད་རིང་རྨོ་མོ་དང་ང་རང་གཉིས་དང་པོ་ང་བཏང་རེད། ད་རིང་བཏང་རེད། ད་རིང་བཏང་ང་ཁྲ་ཤི་རྨོ་མོ་བཏང་འོ་མི་འདུག་ཡག་པོ་དཔེ་འདུག་དེ། འདྲེར་གྱི་པེ་ཀིང་བྱེད་དེ་རེད། སང་ཉིན་འདྲེར་ག་ཅི་གྲ་སྒྲིག་བྱེད་དེ་རེད་ད་ཧའོ་ཡ། ང་ད་ནི། རྨོ་མོ་ག་ནི་ཡ་རེད། སང་ཉིན་མེན་ལག་ཆ་ག་རེ་ཡོད་ད། མེན་ལག་ཆ་དེ་རིང་ང་དེ་མི་ཡོད་ད་དེ། ཐག་པ་རེད་དོ། ཐག་པ་དེ་བེད་སྤྱོད་ག་རེ་འདུག་ར་ངས་སང་ཉིན་སྟོན་འོང་ར། ཐག་པ་འདི་དྲན་ཉེན་པ་འདི་ཏིས་ཡག་རེད་དོ། དུས་འཁོར་ནང་ལ་ཡི་བེད་སྤྱོད་ཡོད་ཀྱང་། འདི་ནང་ལ་བེད་སྤྱོད་ནི་ར་མོ་དེ་ཐག་པ་ཡག་པོ་འདུག་དེ། བྱེད་པ་ནི་ཆུ་ད་འདི་ན་ག་རེ་ག་རེ་བླུགས་ནི་ན། སང་ཉིན་ཡི་གེ་རི་མཐོ་བོ་རེད་དོ། ཨ་ནི་སང་ཉིན་དེ་ག་རེ་དར་སེ་འདུག་མེ་དང་རླུང་ཡིན་ན་ཅིག་མེ་རླུང་མ་རེད། དར་སེ་ཡིན་ན་མིང་བྱེད་དགོས་མ་རེད། བྱེད་དགོས་མ་རེད་མིང་། འདི་བྱས་ར། ཨ་ནི་ཐག་པ་བླུགས་ཡིན་ར། ཨ་ནི་ང་རང་དེ་མོན་སི་ཊར་གཅིག་བླུགས་ཡིན་པ། ཨ་ནི་ཆུ་བོ་ཊལ་གཉིས་བླུགས་ཡིན་ར། ཨ་ནི་བག་ལེབ་དཀར་པོ་དེ་གཉིས། ཨ་མདོ་བག་ལེབ་ཕྱེད་ཀ་ལྷག་ཙམ་འགྲོ་ཞུ་འདི་བླུགས་ཡིན་པ། འདི་ཁྱེར་ཏེ་ཡིན། གང་ལ་ཟ། གང་ལ་ཟ་ཡ། ང་ཚོ་ཇ་དམ་འགྲོ་མ་སོང་དོ། ཕྱི་ལུགས་ཀྱི་ཇ་དམ་དོ། ད་རྨོ་མོ་ལ་ཇ་དམ་ཆུང་བ་འདི་འདུག་རྨོ་མོ་མོ་རང་གི་ཆེད་དུ། རྨོ་མོ་ཅང་འདྲ། ཇ་དམ་ཅིན་ཅིན་བེད་སྤྱོད་པ་ལ་འདི་འགྲིག་གི་འགྲོ། རྨོ་མོ་མོ་རང་གཅིག་པོ་བཏུང་ཡ་བསམ་ཡིན་ཟེར་ད། ཚུལ་དེ་ཡིན་ཟེར་བར་ད། ང་ལ་ང་ངས་ཙང་ཆུ་ཁྱེར་ཡོད་ནི་ཆུ་ཅིག་ཁྱེར་ཡོད་ར། ང་ཆུ་འཐུང་གི་ར། ནི་འོང་ཆ་འདི་འགྲོ་གོ། འདི་འགྲིག་འདུག་རྨོ་མོ་བར་ཉིན་དེ་ཇེམ་ང་རང་གཉིས། ཇེམ་ཡོད་གོ་རྨོ་མོ། ཇེམ་ཁྱེར་འགྲོ། ང་ཚོ་ནང་སྤུ་གུ་ཆུང་ཤོས་དེ་ར། ཡིན་ཆེ། འོང་འདི་གི་ད་འདྲེར་དེ། ཀན་བར་ད་དེ་སང་ཉིན་ཀན། ད་ན་ར་ཤི་ནས་ད་དེ་ཁྱེད་ཀྱི་དྲན་པ་གསོས་ཤིག་ད་དེ། ད་དེ་ཁྱེད་དེ་ཡིན། ནས་ཞལ་འདེབས་དཔེ་ཆ་ཁྱེར་འོ་ད་ཞལ་འདེབས་དཔེ་ཆ་ཁྱེར་འོ་ཁྱེར་མ་སོང་ད་དེ་རིང་ང་ཚོ་རྒན་ཐུག་སོང་། རྒན་དེ། རྒན་དེ་ཡི་སྙིང་རྗེ་ང་ལ་སང་ཉིན་ཡི་གེ་རིགས་སྒང་ལ་འདི་ཅོག་ལ་སོང་། དབུ་མ་འཇུག་པ་སྐབས་དང་པོ་བར་དུ་བྱས། ཨ་ནི་མངོན་རྟོགས་ཀྱི་དེ་སྐབས་ལྔ་པ་བར་དུ་ཅོག་ཐུབ་ན་ཡག་པོ་ཡོད་རེད་ལབ་སོང་། འོང་དེ་གི་ད་ང་དེ་འདི་ཁྱེར་དེ་ཡོད། ད་ན་དེ་མོ་བལ་ན་PDF་ཡོད་ར། འོང་དེ་གི་ད་ཞལ་འདེབས་དཔེ་ཆ་ཁྱེར་མ་དགོས་པ་བྱས་ཡིན་ར། ཨ་ནི་ཡ་རིགས་སྒང་སླེབས་སོང་ན་རླུང་རྟ་དེ་དེ་བྱས་ཆེད་དུ་བོད་ཀྱི་ལ་རླུང་རྟ་འདི་ཡོད་ཆེད་དུ་དེ་PDF་ན་ཡོད་རེད། ད་དེ་མིན་ན་ང་རང་ལ་ཡོད་ར། ཨ་ནི་མཉམ་དུ་ད་རི་རྩེ་ལ་སླེབས་པ་ད་ར། ཨ་ནི་རླུང་རྟ་ལ་ད་ང་རང་རང་གི་རབ་གནས་བྱེད་ཨ་ནི་བཏང་བཞག་ད། འོ་འདི། ཡོང་པ་རེད་ལེ། རྨོ་མོ། རི་སྒང་སླེབས་པ་ད་ཁ་ཆེ་རེད། ར་ཐ་རོ་ལེ། བོད་རྒྱལ་ལོ། བོད་རྒྱལ་ལོ། ཁ་སོ་མེད་ནི་སྐད་ཆ་ལབ་ཡོད་ན་ཁ་ལ་ཡོད་ན་མགོ་ཚོས་པ། འོ་འདི་འདི་རོ་ཅི་རེད། ཨན་ཅ་ལག་པེ་ཀིང་ཚར་ཚར་སོང་ད་དེ། Almost done རེད། ད་ལ་ཏིས་ཤིག་ལ་ལྷག་ཡོད་ར། འོ་འདི་རྨོ་མོ་བེག་ནང་བླུག་ཡ་རེད། ཨ་ནི་ག་རི་ནང་བཞག་བཞག་རེད། ཁྱེད་ཀྱི་རྨོ་མོ་བེག་ནས་ཁྱེར་མ་རེད་ལོ། ཨོ་ཁྱེར་མ་རེད་བཞག་བཞག་ཡང་རྣམ་པ་ཚོ་ཡང་འདི་རྨོ་མོ་བེག་ལ་རེད། རྨོ་མོ། རྨོ་མོ་ག་བསྐུར་གི་ར་པོ་ག་འགྲོ་ན། རྨོ་མོ་ཐམས་ཅད་ཁྲིད་ཡོད་ལོ། འོ་འདི། ཡིན་ན་རྣམ་པ་ཚོ་གི་བི་ཌིའོ་ནང་མཐོང་གི་རེད་ད། ཡང་ལྟ་གི་དེ་བྱེད། ལགས་སོ། རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ང་ནི་དེ་བི་ཌིའོ་རྒྱག་མཁན་རེད། ཤེས་པ་མི་འདུག་ད་དེ། ཡ་ད་ནི་རྨོ་མོ་མོག་དུ་ལོའི་དྲི་མ་འཇིག་རེད། མོག་དུ་ལོའི་རེད། ནི་ཤེས། ལགས་སོ། ཚང་མ་ལ་good morning། ཨ་ནི་ད་དེ་རིང་དེ་ཆགས་འདུག་ཏ་རིག་21། སྤྱི་ཟླ་དང་པོ་ཏ་རིག་21་ཆགས་འདུག་ར། ཨ་ནི་ད་ད་ཆུ་ཚོད་6་དང་ཕྱེད་ཀ་ཟིན་འགྲོ་འདུག་ར། ཨ་ནི་ད་ང་ཚོ་དེ་རིང་རི་བོ་བྱ་རྐང་ད་འཛུལ་བྱས་ནས་གནས་མཇལ་འགྲོ་ཡ་ཡིན། ཨ་ནི་ད་གྲ་སྒྲིག་ཚང་མ་འགྲོ་ཚར་སོང་ར། ཡང་ཅི་ད་ང་ཚོ་དེ་རིང་ཆུ་ཚོད་6་པ་ལ་ཐོན་བྱས་འདུག་ཆུ་ཚོད་5་པ་ལ་ཨ་ལ་རམ་སྒྲིག་འདི་ར། མདང་དགོང་མཚན་ནག་ཉལ་དགོས་ར། ང་ཆུ་ཚོད་ག་ཚོད་ཆུ་ཚོད་དང་པོ་རེ་གཅིག་ལ་ཉལ་ཡིན་དོ། འདི་བོ་དེ་བི་ཌིའོ་ཚོ་ཨེ་ཌིཊ་བྱས་བྱས་ནས་ལྷག་སོང་ཡ། བི་ཌིའོ་ཨེ་ཌིཊ་བྱས་ཐམ་ནེལ་བཟོས་ཨ་འདྲ་འགྲོ་བྱས་བྱས་ནས་ལྷག་སོང་། འོན་ཏེ་གི་ཞོགས་ཀས་ཨ་ལ་རམ་སྐད་རྒྱག་སོང་ད་ར། ཨ་ནི་ཨ་ལ་རམ་དུས་ཨོཕ་བྱས་ཡང་རང་ཅག་མགོ་གཉིད་ཤུབས་སོང་དོ། དེ་ཉིན་ད་ཆུ་ཚོད་6་པ་ལངས། ཨ་ནི་ང་ཚོ་ད་དེ་འདྲ་ཆུ་ཚོད་6་དང་ཕྱེད་ཀ་ཟིན་འགྲོ་འདུག་ར། སྐར་མ་5་འདུག་ཨ་ནི་ང་ཚོ་ཏག་ཏག་དེ་འདྲ་ཐོན་འགྲོ་ཡིན། ཨ་ནི་རྣམ་པ་ཚོ་ལ་ང་ཚོའི་ལམ་ཁ་ལ་སྟོན་གི་སྟོན་གི་བྱེད་དགོ། ཨོ་ད་དེ་ད་ར་ཊེག་སི་སི་ཊེན་སླེབས་ཚར་ཡིན་ར། ནི་ཌེར་དང་རྨོ་མོ་དུག་ལོག་ཨ་འདྲ་རོ་གྱོན་ཡོད་རེད། འདི་བདེ་ཡོད་འདུག་ར། མ་རེད་ད་འདི་བདེ་བོ་ག་རེ་ཡོད་ན་ད་འདི་ད་ང་ཚོ་གོན་གི་ར་ད། ང་ད་ག་ར་རེད་ང་། ང་བི་དེ། དེ་འདི་གྱོན་དེ་ཡོད་དེ་ཊེག་དེ་དང་དེ་ཊེ་ཀིང་དེ་པེན་དེ་བྱེད་ར། ཨ་ནི་ད་ད་ནི་མོ་ཊ་ད་ག་ར་འདུག་ཨ་ནི་ད་ང་ཚོ་ཐོན་འགྲོ་དེ་ནི་ད། ལགས་སོ་ད་དེ། ད་ང་ཚོ་མོ་ཊ་ཨ། འདྲེ་ཕ་ཆུང་ངུ་ཆོས་རྒྱུ། དེ། ཡ་འདྲེ་བེག་དེ་རྒྱབ་རོགས་བྱེད། དེ། རྒྱབ་རོགས་བྱེད་མོ་མོ་ལྷོད་ལྷོད་ཀྱི་དེ་འོང་དེ། ཨོ་ཁེ། चलो। चलते फिर आज दोबारा एक बार साथ में, है ना? हाँ। ལགས་སོ། ཨ་ནི་ད་ང་ཚོ་དེ་ནས་ཁ་ས་བོད་ག་ཡ་ནས་ད་ཐུག་ཟིན་ནས་ཐོན་འགོ་བཙུགས་ས་ཡིན་ར། ཨ་ནི་ང་ད་དེ་མོ་ཊ་གི་མདུན་ཁོ་རང་འདུག་བསྡད་དེ་ཡོད། ཨ་ནི་ཌེར་དང་རྨོ་མོ་གཉིས་རྒྱབ་ལོགས་ལ་ད་ག་རང་ནམ་རྒྱུན་བསྡད་ཨ་འགྲོ་རེད། གཉིས་ཀྱི་རྨོ་མོ་སྨོན་ལམ་ཡོད་རྒྱབ་ཞིག་གི་དེ། ཌེར་སྨོན་ལམ་རྒྱབ་ཞིག་མ་རེད་ད། རྨོ་མོ་སྨོན་ལམ་ཡོད་རྒྱབ་ཞིག་དེ། ལགས་སོ། ཨ་ནི་ད་ལམ་ཁ་ལ་མང་པོ་སྟོན་གི་མེད་ར། ཨ་ནི་ཀི་ལིབ་མང་པོ་རོ་ཆགས་འགྲོ་འདུག་ར། ཨ་ནི་ཕར་སླེབས་ཚར་སོང་ན་ར། ཨ་ངའི་རྣམ་པ་ཚོ་ལ་བི་ཌིའོ་ག་རེ་ཟ། བརྙན་ཐུང་སྟོན་གི་སྟོན་གི་བྱེད་འོ་ར། ལགས་སོ། ད་ང་ཚོ་ད་ནི་འདི་རི་བོ་བྱ་རྐང་གི་ཨ་ནི་ད་འདི་འོག་ལ་སླེབས་ཟེར་ར། ཨ་ནི་རི་བོ་བྱ་རྐང་རྣམ་པ་གཟིགས་དང་འདི་གངས་དེ་རེད། ད་འདི་བོ་ད་དེ་ནས་ཡ་གོམ་པ་རྒྱབ་ནས་འགྲོ་ཡ་རེད། ཨ་ནི་མང་པོ་བཞུགས་འདུག་དེ་དམག་མི་བཞུགས་འདུག་དེ་ལ་དོ། ད་དེ་ནས་ཡ་ཅི་ད་འཛེགས་འགྲོ་ཡ་རེད། ད་དེ་གང་ཟག་དེ་གི་གངས་གངས་དེ་རེད་དོ། ཨ་ནི་རྣམ་པ་ཚོ་དེ་ཅིག་གཟིགས་དང་ར། ཨ་འདྲས་འགྲོ་གི་རེད་ཤག་དེ་ནས་ཡ་ད་གནམ་གཤིས་གཙང་མ་ཞིག་ར་མི་འདུག་དེ་རིང་དོ། འོང་འདི་གི་ད་གང་ཟག་མཐོང་ཐུབ་མི་འདུག་དེ་ནས་ཡ་དེ། ཡང་ད་དེ་ནས་ཡ་འགྲོ་ཡ་རེད་དེ། དེ། ད། རྨོ་མོ། རྨོ་མོ། ག་འདྲ་འདུག་འཛེགས་ཐུབ་ས་ར། ཨ་ལེ་ཡ་ཡ། ཡ་དེ་ནས་ཡ་འཛེགས་ཐུབ་ར་རྨོ་མོ་ད། ཡ་ད་རྨོ་མོ་ག་འདྲ་འདུག་དོ། ཨོ་ཁེ། འོ་དེ་ནས་སི་ཏར་ད་རྨོ་མོ། ཡ་ཡ། ལགས་སོ། ད་དེ་ནས་འགོ་བཙུགས་ནས་ར། ཨ་ནི་ཡི་གེ་གང་བར་དུ་ལ། ད་བར་དུ་ཁོང་ཚོ་ལ་ཚུར་ལ་ཨ་ནི་སྐས་འཛེག་1680 ཡོད་རེད་ལབ་འདུག་ར། ཨ་ནི་ད་ལྟ་གི་དེ་ཆེའོ་ར། ད་ལྟ་གྲངས་ཀ་ད་རྒྱག་ཐུབ་ས་མ་རེད་དེ། ཡིན་ན་ད་དཀྱིལ་མ་ལ་ལམ་ཁ་རྣམ་པ་ཚོ་ལ་སྟོན་གི་སྟོན་གི་ཆེའོ་ར། ཨ་ནི་ད་ད་ལྟ་ཌེར་དང་རྨོ་མོ་གཅིག་མ་ཞིག་བཏང་འགྲོ་ས། ཨ་ནི་གཅིག་མ་ད་ལྟ་དེ་ཚུར་སླེབས་ས་ར། ཨ་ནི་ད་ང་ཚོ་དེ་ནས་འགོ་བཙུགས་ཡ་ཡིན་ར། ད་ང་ཚོ་ཆུ་ཚོད་ག་ཚོད་འགོར་ལྟ་འོ་ར། ད་ལྟ་ཆུ་ཚོད། ད་ཆུ་ཚོད་9་པ་སོང་པ་སྐར་མ་10་འདུག་ར། ཨ་ནི་ང་ཚོ་གང་ལ་སླེབས་ཀྱི་སླེབས་ཀྱི་འདུག་ཆུ་ཚོད་ག་ཚོད་རེད་ཤག་ལྟ་འོ་ར། ད་ལྟ་དེ། ལགས་སོ། ད་ང་ཚོ་འགོ་བཙུགས་རྒྱག་གི་ཡོད་ད་དེ། རྨོ་མོ་ག་འདྲ་རེད་བ་ཞིག་དེ། རྨོ་མོ། ག་འདྲ་ཡོད་ས་རེད། ཡ་ཡ། སྨོན་ལམ་རྒྱག་སེ། ཨ་ལེ་ཁོ་ལ་ད་ལྟ། ཁོ་ལ་ཡ་ལྟ་ནི། ཨ་ལེ། ཨ་ལེ། ཡ་ཡ་ད་ང་ཚོ་དེ་འགྲོ་དེ་ད་དེ་ང་ཚོ་རྨོ་མོ་ག་འདྲ་རེད། ཨ་ནི་སྤྱིར་བཏང་ད་ལྟ་དེ་ང་ཚོ་སྔོན་ལ་ད་ན་དེ་ལ་ལ་དྭགས་མི་མང་པོ་ཅིག་སླེབས་སོང་ད། མི་མང་པོ་ཅིག་སླེབས་སོང་ད་ན་དེ། འོང་དེ་ད་ང་ཚོ་སེམས་ཁྲལ་ད་མི་འདུག་ད་གིན་ང་ཚོ་དང་པོ་སླེབས་འོ་ད་དེ་ལ་མི་སྟོང་པ་རེད་ཤག་ར། ཨ་ནི་ག་འདྲ་རོ་ཆགས་ཡོད་ན་བསམ་སོང་། མི་བཅས་མི་འདུག་དེ་སེམས་པ་ལ་ཞེད་སྣང་འདྲ་བོ་ཅིག་སླེབས་འདུག་ད་དེ་ནས་ཡ་ད་མི་མང་པོ་དཔེ་འགྲོ་སོང་ར། ཨ་ནི་སེམས་ཁྲལ་དགོས་ཡ་མི་འདུག་ད། ད་དེ་ལམ་ཁ་ད་སྐས་འཛེག་ད་དེ་ནས་འགོ་བཙུགས་འདུག་ར། ཨ་ནི་ད་དེ་ལ་དུས་སླེབས་འོ་ད། ཨ་ནི་མཆོད་རྟེན་འདྲ་བོ་ཅིག་འདུག་དྲིལ་བུ་མཆོད་རྟེན་འདྲ་བོ་ཅིག་འདུག་ད་དེ་ལ་ད། དེ་ནས་ཡ་ཅི་རེད། སྐས་འཛེག་དེ་རེད། ཨོ། ད་སྐས་འཛེག་གང་ཟག་ཨ་འདྲས་ཅན་ཅར་རྨོ་མོ། སྐས་འཛེག་མཐོ་པོ་མི་འདུག་འགྲིག་འདུག་རྨོ་མོ་ཡིན་ཏེ། འགྲིག་འདུག་རྨོ་མོ། ཨོ་དེ། དེ། སྐས་འཛེག་ཨ་འདྲས་མཐོ་མཐོ་དེ་ན་མི་འདུག་དེ་སྙིང་རྗེ་རྨོ་མོ་ད། ཉམས་མྱོང་གཙང་མ་ཡོད་ད། གཙང་མ་ད་སྙིང་རྗེ། ག་སྐད་ཆ་ཧ་གོ་མེད་ཧ་གོ་མི་འདུག་བསམ་ན་ཧ་གང་ཟག་ཧ་གོ་འདུག་མོ་ནི། དེ། ད་དེ། སྒོ་དེ་འདྲས་རེད་ཤག་ད་དེ་ནས་ཡ། མཆོད་རྟེན་གྱི་འདུག་ར། རྨོ་མོ་ནི་ཡ་ཡ་རྒྱུག་པ་མོ་བོ་ལ་སི་ཡ། རྒྱུག་པ་ང་ཁྱི་དེ། རྨོ་མོ་དཀའ་ལས་ཁག་ཤག་ད་རེས་ཤི་དེ་དེ་ཆུ་དེ་དེ་ཤི་དེ་གི་ཡ། ཆུ་ཚོ། ཆུ་ཚོ། ཨ་པ་ཉང་། ད་འདི་ད་གང་ཀུ་ཅི་མར་ལས། ད་འདི་གང་ལ་འདི་ལ་དཀའ་ལས་ཁག་ཡོད་ས། ང་ད་རིང་མགོ་ལ་མགོ་རས་གྱོན་ཚང་མ་ཕྱིན་ལས་ད་ལོ་ཏེ་ཡར་ཕྱིན་ཕུལ་ཏེ་ཡར། འདྲེར་ཆུ་དེ་སྐས་འཛེག་400་འཛེགས་ནི་ཡ་རྨོ་མོ་ནི་ང་ཚོ་རྒྱ་དེ་ཤ། ད་འདྲེར་ནི་འགྲོ་དེ་ད་རྒྱ་དེ་གང་འགྲོ་ས། ད་སྐས་འཛེག་ལམ་དེ་ངའི་ཁྱི་རེད་ཁྱི་དེ་གཅིག་དོ་ང་ལ། ཡ། ཨེ་འདི་རེད་ད། ཡོ་ཆ་གང་ཨེ་འདི་རེད་དོ་ད་དེ་ང་ནི་སྐས་ཨེ་འདི་ཁྱི་འགྲོ་དེ་ད། ཨོ་ད་དེ་སྐས་འཛེག་500་ཟེར་ཡག་འཛེགས་གང་སླེབས་ཚར་ཡིན་པ། ད་འགྲོ་ཐུབ་ར་རྨོ་མོ་སེམས་ཁྲལ་དགོས་མ་རེད་ལོ་རྨོ་མོ། ཐར་གི་མ་རེད་ལ་སོ། འདི་ཀྱི་མ་ལ་དོ་མོ། མ་རེད་ང་དེ་མདུན་དོ། ང་དེ་མདུན་དེ་ར་མོ་སེམས་ཁྲལ་དགོས་མ། གང་ཟེར་ཡང་ཟེར་ན། ཤེས་གོ་ཡ་མ། ད་འདི་ནང་འགྲོ་རེད་ཤག་དེ། ཅིན་ཅིན་ནང་འགྲོ་ཤག་ལགས་སོ། ད་དེ་རིང་ཀེམ་ར་མེན་འདྲེ་རེད། ཨ་ནི་ང་དེ་རྨོ་མོ་ཁྲིད་ལེ་ཡིན་པ། ད་ང་ཚོ་ལམ་ཁ་རྩིབ་ཏོ་ལ་སླེབས་ཚར་བ་དང་གཅིག་པ་འགྲོ་རེད་དོ། ད་ང་ཚོ་ལ་སི་ད་དཀའ་ལས་ཁག་ཤོས་དེ་རེད་ད་དེ། ད་འདི་དེ་ནས་ཡ་བྲག་དེ་ནས་ཡ་འཛེགས་འགྲོ་བར་ད་བྲག་དེ་ནང་ལོགས་ལ་ག་རེ་འདུག་ན་ཡ་ཡི་ཀྲབ་ཀྲ་རེ་ཞིག་དོ། ད་མི་གཉིས་མཉམ་དུ་ཐར་ཡ་གི་དེ་རེ་བ་མི་འདུག་ར། འོང་འདི་གི་དོ་ད། ང་མདུན་ནས་འགྲོ་རྨོ་མོ་རྒྱབ་ལོགས་དུས་ཟིན་སའིཌ་ནས་དུས་ཟིན་ཡ་འཐེན་ར། དུས་ཟིན་འགྲོ་ཡ་ར། ད་བྲག་ག་འདྲ་ཟིན་ལྟ་ལོ་རྣམ་པ་ཚོ་དེ། དེ་རྨོ་མོ་དེ་དེ་དོ། ད་དེ་ནས་དེ། བྲག་གང་ས་དེ་ནས་རེ་ཞིག་དོ་དེ། དེ་ད་དེ་ཏིས་ཤིག་དེ་འདུག་ད། དཀའ་ལས་ཁག་པོ་འགྲོ་ད། དཀའ་ལས་ཁག་པོ་འགྲོ་རེ་ཞིག་ད་དེ་ཏིས་ཤིག་དཀའ་ལས་ཁག་པོ་རེ། ད་དེ་གང་གང་ལི་རེ་མོ་མོ། ད་དེ་ལས་ཚ་ད་ཅིག་པར་མོ་མོ་འདི་ཐོན་མཚམས་སུ། གང་ལ་ལེན་ན་ག་ལ་རེ་མོ་མོ། སྙིང་རྗེ་མོ་མོ། ག་ཅི་མིག་ཆུ་ག་ཅི་ནི་ཤོར་སྙིང་རྗེ། སྙིང་རྗེ། འདི་ད། ལ་ད་ག་རེ་བྱས་ནས་ཤོར་སོང་། གང་ངུ་ཤོར་སོང་། སེམས་པ་དགའ་ཟེར་མོ་མོ། སེམས་པ་དགའ་སོང་། སྙིང་རྗེ། ཁྱེད་ཀྱི་དཀའ་ལས་ཤེས་ཁག་སོང་། ང་དཀའ་ལས་ཁག་མ་སོང་མོ་མོ། ང་ལ་ག་རེ་ང་ལ་དཀའ་ལས་མི་འདུག་ང་ལ། ང་ལ་ག་རེ་དཀའ་ལས་རེད། དཔེ་མི་ཐེ། ཁྱེད་མར་མོ་མོ་སྙིང་རྗེ། ठीक है, ठीक है। ཡ་ད་དེ་ནས་ཡ་དུས་སླེབས་པ། དེ་ནས་དུས་ཟིན་ད་དེ་ནས་ཡ་སླེབས་དོ། ད་འདྲེར་གི། མི་གཉིས་མཉམ་དུ་ཐར་ར་མ་རེད་དོ། ད་འདི་གི་དོ་ངས་མདང་ཐག་པ་ཉོས་ཡིན་པ། འདི་གི་དོ་ཧར་ནེས་བཟོས་མོ་མོ་ལ་དོ། ཧར་ནེས་བཟོས། མ་རེད། རིང་མ་ད་ལྟེམ་ཆ་ལྟེམ་ཆ། སྐེད་པ་ཟུར་ལ་གཡོག་ར། ངས་དུས་ངས་ཡ་འཐེན་གི་ར། མོ་མོ་ལས་སླ་ཡ། འགྲོ་ཡ་དོ། ཡེ་མོ་མོ་ཞུ་འཛག་སྟེ་གི་ཀུན་སྤྱོད་ཡ་ཡ་འཛག་གི་མོ་མོ་ཡ་ཡག་པོ་འཛག་གི། ང་ར་གོའི་ཁོ་ར་ཁོ་ར་ཅིས་གི། ང་གོའི་ཁོ་གི། ཅི། གོའི་ཡ་ཡ་ཁོ། དུས་གི། ཡ་དུས་ཡ་ལ། ཡ་དེ་ལྟ་ཡོད་གི། དུས་ཡ། རྩེད་མོ་རྩེ་མཁན་ཡིན་འགྲོ་ཤི་མེ་ལ་ཡིན་འགྲོ་ཤི་མེ་ལ་ལེགས། སྙིང་རྗེ་མོ་གི་དེ་འདི་ཡ་ཡག་པོ། ང་དེ་ལས་བའུ་དེ་ཡིན་ཟེར་དེ་གོ། དེར་དགེ་ལ་ར་ཉམ་འདི་ག་ཅི། རོགས་དགེ་ལ། འོ་འདི། ཀེ་ཧ་གོ་དུ་བས་ཤི་ནང་། ཡ་ཡ་ཡ་ཡ། རོགས་དགེ་ལ། ཡ་ཡ་ཡ། ཨ་མ་ཀེ་ཨིན་ཇི་ཀེ་རྒྱག་ཤི། ཨོ་ཀེ། ཡ་ཡ་ཡ། Thank you. Thank you ལགས། Thank you. This one. གང་ལ་གཅིག་ཡོད་སར་གེ་ཐོར་ཐོར་ཐོར། དུང་འདྲེ་མ་ར། ཁ་ལོ་དུང་འདྲེ་ཁོ་ཡར་ད་ནི་ཡོད་སར། ལ་དྭགས་ཀྱི་མིང་ཆག་པ་ཞིག་འགྲོ་སོང་། གུ་རི་ལ། གུ་རི་ལ། ཨོ་ཀེ། ཏང་སི་ནས་ཐོན་འགྲོ་ཡིན་དོ། ད་ཡིན་གྱི། ཡ། འགྲོ་མོ་ཡ་ལང་། ཨོ་པ་ལ། གམ་ཤུ་ངས་ཁྱེར་ལོ། ཁྱོད་ཁྱེར་ཚོད་ར་ངས་ཁྱེར་ལོ། ཁྱོད་ངས་ཁྱོད་ངས་ཁྱོད། ཐག་པ་འདི་རྐང་པ་ལེམ་གྱི་ད་དེ། ཁྱེར་འགྲོ་མོ། ག་ལེ་ག་ལེ་རྒྱུ་ཨ། བྱ་ལ་མེར་ད་འདྲེ་མོ་མོ། མ་ཟ་ཡ་སེམས་ཁྲལ་ད་མི་འདུག་ཡིན་ན་ད་ཐག་པ་རེ་བསྟན་གྱི་རོ། བསྟན་གྱི་རོ་ཞིམ་པ་རེ་ཐག་པ་རེ་བློ་ཡིན་ན་དགོས་ཡ་ད་མི་འདུག་དེ་ལ། མ་རེད་མོ་མོ། གལ་ཏེ་མོ་མོ་མ་ཟ་རོ་དེ་ནི་ངས་བཀག་ཡ་ཡོད་རོ། ཨིན་དེ་ད་ད་དྲ། ཨ་མོ་ཀེ། དེ་ནི་ཁ་ཐུག་ད་ཐར་ཡ་མི་འདུག་ད་ས་ལོང་འགྲོ། མོ་མོ་ས་ལོང་ཤོག་ལོ། ཟུར་ལོན་ཤོག་ཟུར་ལོན། ཤམས་མེ་མོ་མོ་ཤམས་ཏག་ཏག་ནེ་ཤམས་ཁབ་ཏུ་འགྲོ། མོ་མོ། འདྲེ་ཁོ་རང་ཤམས་ཟེར། ང་རྒྱ་ལོ་ལ་བེག་ལ་ཡོད་ར་དེ་རེད་ཅིག་ད། མོ་མོ་དེ་ནང་མགོ་བརྡབ་རེད་ད་ལོ། ནེ་ཨིན་དེ་འགྲོ་དུ་བབ་རེད། ཤོག་ཤོག་ང་དོ་དེ། ཤོག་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 མོ་མོ། འགྲོ་འགྲོ་ད་ཁ་ཚོམ་བཞིན་འགྲོ་ང་ཚོ་དོ། ཤོག་ཤོག་ཤོག་ཁ་ཤས་ང་ཚོ་དོ། ཤོག་ཤོག་ཤོག་ནོ་མོ་གི་ལ་ཞིག་འགྲོ་ཁ་ཤས། ནེ། གོ་མོ། ཡ་ཤོག་ཡ་ཤོག་ཀིས་ཡ་ཤོག་ཨོ་ཡ། དེ་དེ་ཡ། ནེ་ཤོག་དེ་ཡ་ཡེ་ལེ་ག་ང་ཀིས། ཨོ་ཞེ་མ་ད་དེ་གང་ནས་ས། ནས་ས་ད། དེ་གོ་ལོ་ནི་ལོ་པར་གོ་ལོ་མོ། ཁོ་ལ་པར་རོ་ཆི་དེ་ལབ། ཨོ་དེ། Thank you. ཉམ་སར་སར་འཐུང་དེ། འཐུང་འདུག་ཆང་བརྡབ་ཀྱི་ད་ཚུར་ཤོག་དེ་དེ་ནི་མ་འགྲོ་ཤི་ཏིས་པར་གོ་དེ་ཡ་ཏིས་ན་ངུ་འགྲོ་རེད་ད། ཨོ་ལེ། ཨེ་འདི་འགྲོ་ད། ང་ཚོ་མི་རྒན་པ་ཚོ་ལ་འགྲིག་འདུག་ད་ལོ། ནོར་མོ་དེ་ཚོ་ལ་ད་རྨོ་མོ་ཚོ་མི། རྨོ་མོ་མགོ་དང་པོ་དེ་ལ་ཨེ། མགོ་ཚུར་ཤོག་མགོ་ཚུར་ཤོག་མགོ་ཚུར་རྡོ་དེ། དེ། དེ་མོ་འདི་ལྟ་དེ། དེ་ཡག་པོ་མ་ད་འདི་རྡོ་དེ་ཁྱེར་འགྲོ་ཤིས། ད་དེ་ལ་མགོ་ཁྱེར་ཤོག་རྨོ་མོ། ཡ་མ་ད་ཡག་ད་རེད་ར་ཡིན་ནའི་དེ། ཁྲག་ཐིག་གུར་ད། མགོ་ཁྱེར། དེ་དོན་ཚ་སྟ་དེ། དེ། ད་དོན་ཚ། ག་ལེ་ཚུར་མགོ་ཁྱེར་ནས་ལས་ཀ་ལོ། ལགས་སོ། ད་ད། འདབ་ཀྱི་ད་གཡོན་ཡ་ཚི་ད། ང་འདི་གིན་འགྲོ་དེར་གི། མགོ་ཁྱེར། མགོ་བརྡབ་སོ་དེ། ས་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 ས། ཧ་རྒྱ་ལོ་ལབ་ད། ཨ་ཤོ། ཧ་རྒྱ་ལོ་ལབ་སྟེ། ཁ་དེ། ཁོ་གི་ཡ། थोड़ा सा है लस। ད་ཏིས་སོ་ཞིག་མི་འདུག་མོ། ཨ་མ། थोड़ा सा है लस། དྲང་ལ། འདི་ལ་ད་དེ། དེ་ཡ་དེ། འོ་འདི། ད་ང་ཚོ་དྲ་འབུ་འདི་ཚང་མ་ལེན་ད་དེ། འཛུལ་སེ་ད་དེ། གང་ལ་ཏིས་ཞིག་འདུག་ད་མོ། ད་དེ། ཝ་སིན་འགྲོ་ད་ན་ད་ད། ཨེ་འདིར། ཝ་ནེ་ཛང་ལེར་ད། ད་དེ་མོ་མོ་ད་ཁོ་ཚོ་དེ་ལེ་ད། དཀའ་ལས་བྱུང་མ་སོང་། དེ་ཚང་མ་གྲར། ས་ས་ས་ས། ཧ་རྒྱ་ལོ་ལ་མོ་མོ། ཧ་རྒྱ་ལོ། ཧ་རྒྱ་ལོ། དེ། ཨོ། དེར་དེ་ལེ་ད། ང་ཚོ་ད་དེ་ས་མི་ནི་ལེན་འབྱོར་ད་དེ། དེ་ནང་ཚོ་སྟོན་གོ་ར་ང་ཚོ་མོ་ཊ་མི་གི་ཐུང་ད་དེ། ད་དེ་འདི་གང་ཟ་ཡར་ད། དེ། ད་ཏིང་ཏིང་ཆུ་རྣམ་པ་ཚོ། མོ་མོ་དེ་ཤོ། དེ་དེ། ཕ་ཡི་དེ་ད། ལ། མཉམ་མཉམ་དེ་འགྲོ། རི་ཟེ། ལགས་སོ་ད་ང་ཚོ་དེ་རི་གང་དུ་ལེན་ར། བོད་རྒྱལ་ལོ། བོད་རྒྱལ་ལོ་ལ་སྙིང་རྗེ་མོ་མོ་དེ། དང་པོ་ལེ་གིན་ལ་ཤོ་ཤོར་སྙིང་རྗེ། བོད་སྐད་ལ་ཚ་ཡིན་པ། ད་འདྲེ་འདྲེ་ཤི་རྒྱ་དེ་ཤི་ལོ། ཨ་ནི་ད་ད་ན་གང་ལ་ལེན་ར། ཨ་ནི་གང་ནས་དེ་འདི་བྲག་ཕུག་དེ་ནང་ལོགས་འདུག་འཛུལ་རེད་ལ་ཟེར་ར། འདི་གི་ནང་ལོགས་ལ་མཆོད་རྟེན་ཅིག་ཡོད་རེད་དོ། ཨ་ནི་མཆོད་རྟེན་དེ་ད་འདི་ལ་སྒྲུང་གཉིས་འདུག་ར། སྤྱིར་བཏང་འདི་གནས་ཅིག་དོ། ཨ་ནི་འཕགས་པ་ཐོགས་མེད་ག་ཅིག་གནས་བྱས་ར། འཕགས་པ་ཐོགས་མེད་ཀྱི་སྤྱི་ཚོགས་བྱམས་པ་མགོན་པོ་ནི་ད་འདི་སྒྲུབ་ས་གི་ད་ཡུལ་ཅིག་ཆགས་བསྡད་ཤག་ར། གནས་ཅིག་ཆགས་བསྡད་ཤག་ར། ཨ་ནི་བཤད་ཚུལ་གཞན་པ་ཅིག་ཁ་ཤས་ག་ལབ་ན་འདི་གི་ནང་ལོགས་ལ་དེ་འཕགས་པ་འོད་སྲུང་ག་ཅིག་སྐུ་གདུང་དེ་དེ་ནང་ལ་ཡོད་རེད་ཟེར། ད་འཕགས་པ་འོད་སྲུང་གི་སྐུ་གདུང་དེ་ཨ་ནི་མ་འོངས་པ་རྗེ་བཙུན་བྱམས་པ་མགོན་པོའི་གི་ཆོས་དེ་ཨ་ནི་ང་ཚོ་ད་འདི་ག་རེ་ཟ་འཛམ་གླིང་ག་དུས་ཟིན་ནས་ད་ཚུར་སྟོན་པ་དང་ཨ་ནི་ད་དེ་དུས་སྐབས་སུ་ཨ་ནི་སྔོན་མ་གི་སངས་རྒྱས་ཨ་ནི་སངས་རྒྱས་དེ་གི་ཨ་ནི་དེ་འདྲས་ད་དེ་ལ་གནང་བ་རེད་ལ། ད་དེ་དུས་སྐབས་སྟོན་རེད་ལ། ད་ནི་རོ་སྒྲུང་ཅིག་འདུག་ར། ད་སྒྲུང་ང་གཙང་མ་ཡག་པོ་བཤད་ཐུབ་མ་སོང་ར། དགོངས་དག་ར། གང་ལྟར་མ་ད་འདི་གི་ནང་ལོགས་ལ་ཨ་ནི་ད་ནི་མཆོད་རྟེན་ཅིག་ཡོད་རེད། ད་མཆོད་རྟེན་དེ་ཁ་ཤས་བཤད་ཚུལ་བྱས་ན་འདི་ནང་ལོགས་ལ་འཕགས་པ་འོད་སྲུང་ག་ཅིག་ཨ་ནི་སྐུ་གདུང་གི་ད་མཚོན་བྱེད་ད་དུས་ཟིན་འདི་ལ་མཆོད་རྟེན་དེ་མཚོན་གོ་རེད་ལ་ཟེར་ར། ད་དེ་ཡན་གནས་དེ་འཕགས་པ་ཐོགས་མེད་ག་ཅིག་གནས་རེད་ཤག་འཕགས་པ་ཐོགས་ཟེར་ར། ལགས་སོ། ད་ང་ཚོ་ནང་ལོགས་འགྲོ། དེ་ལ་རླུང་བུ་མང་པོ་ཅིག་དེ་རྨོ་མོ་གྲང་འགྲོ་ཤོག་ཨ་ཅག་གྲང་གི་ར། ཁྱེད་གཉིས་གྲང་ཡ་མེད་རེད། ང་གཉིས་གྲང་མ་རེད་མོ། ཤོག་ལོ་མོ། ཇུ་ཏ་པི་ཡོང་མ་རེད། པི་མ་པི་ཡོང་། གུ་གུ་ཅག་ཨོ་ང་ཐོང་། གུ་གུ་ཅག་ལ། ད་ཏིག་གོ། མོ་ཏིག་གོ་ལ། ངས་བེག་གི་ཏིག་བཞག་ནས། མོ་མོ་ཏིག་གོ། འདི་ནས་འགྲོ་རེད། འདི་ནས་སྐོར་ར། འདི་ནས་སྐོར་ར་འགྲོ་སི། འདི་མཆོད་རྟེན་དུ་འགྲོ། ཐར་གྱི་རེད་འགྲོ་འགྲོ། ཐར་གྱི། ཁོ་ལ་འཇུ་འཇུ་ག་ཁོ་ལ་འཇུ་འཇུ་ཤི། ཏིག་གོ། ད་ཁོ་ཕར་འགྲོ། ལག་པ་ཕར་ཚུར་བཅག་ལ་འཇུ། གོ་གུ་ཆེ་ད། གོ་གུ་ཆེ། གུ་ཆེ་གུ་ཆེ་ད་འདི། སོ་སོ་ད་དེ་མོ་མོ། འདི་གུ་ཆེ་ད་འདི་གུ་ཆེ། དཀའ་ལས་ཁག་པོ་ཚང་མ་ཐར་སོང་ད། འདི་གུ་ཆེ་དེ་ཤོ། ཡ་ད་འདྲེར་ཤོག་གུ་ཆེ་གུ་ཆེ། གུ་ཆེ་མོ་དེ་ཏིས་དེ། ལགས། ད་ག་འགྲོ་རེད། ད་དེ་ལས། འདྲེར་དང་ལེ་ལོ་ཐོས། ལགས་སོ། ཨ་ནི། ལགས་སོ། ད་དེ་ཕྱི་ལོགས་ལ་འདི་འགྲོ་གི་འདུག་ར། ད་དེ་ན་ང་ཚོ་ཏིས་ཅིག་དེ་ལ་ཞིབ་འཇུག་བྱེད་ཡ་ཡིན། ད་འདི་གི་ཕ་ཕ་ཆོས་དེ་ལ་ད་འདི་སྒང་ལ་ད་ན་མཆོད་རྟེན་ཡོད་རེད། ད་མཆོད་རྟེན་དེ་ལ་ད་ན་འགྲོ་ཡ་ཡིན་ད། ད་འདི་འདི་ག་ཞིང་གཞུང་དེ་འདྲ་འགྲོ་གི་འདུག་དེ། དེ་འདྲ་མང་པོ་ཡོད་མ་རེད་ལོ་མང་པོ་ད། ལགས་སོ། ཨ་ནི་ད་འདི་མཆོད་རྟེན་འདི་ཨ་ནི་འཕགས་པ་ཐོགས་མེད་ཀྱི་ད་འདི་ལ་དོ། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དུས་སུ་སྒྲུབ་འདི་ཟེར་གི་དེ་ནི་སྒྲུབ་ཕུག་ཅིག་རེད་ཞུ་ད། ཨ་ནི་ད་ཁ་ཤས་ཀྱིས་ད་ཡང་འདི་ལ་འགྲེལ་བཤད་གཞན་པ་ཅིག་ག་རེ་བྱ་དགོས་ལབ་ན། ཨ་ནི་ད་འདི་ལ་སངས་རྒྱས་འོད་སྲུང་གི་སྐུ་གདུང་འདི་ད་འདི་གི་ནང་ལོགས་འདི་རི་འདི་གི་ནང་ལོགས་ལ་ཡོད་རེད་ལབ་འདུག་ཨ་འདྲའི་འགྲེལ་བཤད་ཅིག་འདུག་ར། ད་ག་རེ་ཡིན་ན་མིན་ན་འདུག་ད་འདི་གནས་འདི་སྒང་ལ་སླེབས་དུས་ཙམ་པ་ལ་གནས་འདི་སྒང་ལ་ད་ད་འདི་འདི་རེད་ཤག་འདི་ལ་མཆོད་རྟེན་ཅིག་འདུག་ར། འདི་གཅིག་གཙོ་བོ་གཅིག་འདི་རེད་ཤག་ཨ་ནི་ད་འདི་ཕལ་ཆེར་ཨོ་པ་ནིང་ད་དགོངས་དཔྱད་གནང་མཁན་འདི་ད་ད་ནི་རྒྱལ་བ་ཀརྨ་པ་གི་དགོངས་དཔྱད་གནང་རེད་ལབ་འདུག་ར། ད་རྣམ་པ་ཚོ་ད་ངས་འདི་ག་ཅིག་འགྲེལ་བཤད་ཞེ་དྲག་ཞེ་དྲག་རྒྱག་ཤེས་ཀྱི་མ་རེད། ད་ད་དེ་འགྲེལ་བཤད་ཞེ་དྲག་རྒྱག་ཡ་རྒྱག་གི་མེད། ཏིས་གོ་མོ་མོ། ཡ་ཤོ་མོ་མོ་ཡ། མོ་མོ་ཡ་སྨོན་ལམ་རྒྱག་ཡ་ཕུལ་ཡ་ལོ། སྨོན་ལམ་ཡག་པོ་རྒྱག་ད་དེ་དཀའ་ལས་རྒྱག་ནི་མེད་ར་མོ་མོ། ལ་ད་མི་མང་གྲས་སླེབས་སོང་དེ། དཔེ་མང་པོ་སླེབས། ད་མི་ཨེ་འདི་མང་པོ་སླེབས་སོང་ལ་ད་ག་ཆི་ཡ། ད་མི་དཔེ་མང་པོ་སླེབས་ཤག་ད་དེ་ཚང་མ་ཕྱག་འཚལ། ཚང་མ་ནས་དཔེ་མང་པོ། ཚང་མ་འདིར་མཇལ་ཁ་སླེབས་སོང་། འདི་སླེབས་སོང་ལ་ད་མི་དཔེ་མང་པོ་སླེབས་སོང་ད་དེ་རིང་། འདི་དེར་ཞབས་འདེགས་གར་ཏེ། ལགས་སོ། ད་ང་ཚོ་དེ་ནས་འདི་གངས་ཀྱི་མཆོད་རྟེན་གྱི་མདོ། མཆོད་རྟེན་འདི་ལ་འགྲོ་བསྡད་ཡོད་ར། དེ། ད་འདི་ལ་དེ་ནས་འདྲེ་ཁེལ་ཡོད་དེ། ཨ་ནི་ད་དེ་ནས་ཕྱིར་འགྲོ་བྱེད་ཀྱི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 ་འགྲོ་བསྡད་ཡོད་ར། ཨོ་མ་ཨོ་མ་ཨོ་ལ་འདྲེ་གཏོར་གཏོར་བྱེད་ར། སོ་རི། དེ་འགྲོ་བསྡད་ཡོད། ད་དེ་གང་ལས་ད་ན་རྨོ་མོ་འདྲེར་གྱི་ཁྲིད་འགྲོ་བསྡད་ཤག་ད། ད་ག་རེ་ཡིན་ན་མིན་ན། ད་མི་ཚོ་གི་དོ་རྨོ་མོ་འཛེག་ཐུབ་མ་རེད་འཛེག་ཐུབ་མ་ལབ་མཁན་མང་པོ་བྱུང་སོང་། ཡིན་ན་མཐའ་མའི་མཐའ་མཇུག་དེ་ལ་རྨོ་མོ་ད་དེ་ལ་བདེ་བོ་ཐང་པོ་ཅིག་ནས་གངས་ལ་འདུག་ཟིན་འཛེག་ཐུབ་སོང་ར། ད་དེ་ཡའི་བློ་བདེ་བོ་ཆགས་སོང་། དངོས་གནས་ཁོ་རང་དོ་ད་དེ་སླེབས་ནས་དོ་ཀླད་ཀོར་ཆེ་བ་རྨོ་མོ་ཡིན་ན་བད་ཁོར་དགའ་ཞིང་སྙིང་རྗེ། དེ་གང་སླེབས་ནས་མིག་ཆུ་བཏང་ཡ་འཇོག་རྨོ་མོ་སྙིང་རྗེ། ད་དགའ་དྲན་དགའ་ནས་དོ་ད་འོང་འདི་གི་ད་ཁ་ཅིག་ན་ན་ད་དེ་གནས་རྩ་བ་ཆེན་པོ་ཅིག་རེད། འོང་འདི་གི་ད། འདི་ལ་སྙིང་རྗེ་རྨོ་མོ། ད་དེ་སླེབས་ཐུབ་ར། འདི་གི་ད་རྨོ་མོ་ཡོད་དགའ་དེ་ཤ་སྙིང་རྗེ། དེ་སྙིང་རྗེ། སྙིང་རྗེ་པད་མོ་རྨོ་མོ་ད་དེ་ཕྱག་རྒྱ་ཞིག་ལབ་འདུག་ར་པད་མོ། དེ། ད་དེ། ད་དེ་ག་སི་ལིབ་ཤོར་ད་འདྲེ། རྡོ་ད་ཡག་པོ་འདུག་ཤིག་དེ། དེ། ད་ཁ་ཚིག་འགྲེལ་བཤད་གཅིག་ནང་ལོགས་ལ། སྤྲུལ་སྐུ་འཆི་མེད་ག་ཅི། ཡུ་ཊུབ་ཅེ་ནལ་ནང་ལོགས་ལ་ངས་ཁ་ཚིག་འདི་ག་ཅི་འགྲེལ་བཤད་ཚོ་གཅིག་ལྟ་དུས་ཙམ་པ་ལ། ཨ་ནི་འདི་མཆོད་རྟེན་དང་འདི་ཚོ་ཚང་མ་འདི་ལ། བཟོ་ཡ་གི་འདི། བཟོ་མཁན་དེ་སྤྲུལ་སྐུ་ག་ས་ལ་དྭགས་ཀྱི་སུ་ལར་གཅིག་མིང་གཅིག་ལ་སུ་ལ་འདི་རེད། ཨ་ནི་སྦྱིན་བདག་ཚོ་ཚང་མ་ད་ཆ། ག་ལོ་ཐའེ་ཝན་རེད་ག་རེ་གཅིག་ག་ནི་རེད་འགྲོ་ཨེ་འདྲ་རོ་གཅིག་ལ་ངས་རྗེས་ལ་འདི་མུ་གེ་འོག་ལ་རྡོ་འདི་སྟོན་འོང་ར། ད་འདི་མཆོད་རྟེན་གྱི་རེད། ལགས་སོ། དེ། མ་ཎི་པདྨེ་ཧཱུྃ། མ་ཎི། མ་ཎི། ཧཱུྃ་མ་ཎི་པདྨེ་ཧཱུྃ། ད་དེ་གང་ཟེར་ན། མཆོད་རྟེན་རིན་པོ་ཆེ་དེ་རེད། Congratulations. ད་རྨོ་མོ། ད་དངོས་གནས་སྐོར་འདིར་སླེབས་ད་རྨོ་མོ་ད་འདིར་བསྡད། ད་རྩེ་ཏོ་དངོས་གནས་འདིར་ད་ད། ད་ལ་ད་རྨོ་མོ། བོད་རྒྱལ་ལོ། ནང་མི་བུ་ར་ན་ཚ་མེད། རྨོ་མོ་ངུ་ན་ཁ་ཅིག་ཡོད་ལ་སོ། རྨོ་མོ་ཁྱོད་རང་ངུ་ར་མི་སེམས་པ་སྐྱོ་ནས་ང་ཚོ་ངུ་གི་ཡོད་ལ་ལ་ས། འདི་ངའི་བེ་ལ་ཀུ་པི་ཨ་ཅག་ཡིན་ལ་ས། མ་ངུ་ལ། སྙིང་རྗེ། ད་དགའ་ནི་རེད་ད་རྨོ་མོ། ད་འདི་ཚང་མ་དགའ་ནི་རེད་རྨོ་མོ་ད། དེ་ད། སྙིང་རྗེ་ཨུ་ཀུར་ས་ལ་ད་དུང་ངུ་ཡ། མཆོད་རྟེན། འོང་འདི་ལས། ད་ག་རེ་ག་རེ་ཁོ་ཡིན། སྙིང་རྗེ་རྨོ་མོ་ད་འདི། ད་འདི། རྨོ་མོ་མོ་རང་ཡིན་ད། ང་ཁ་རྒྱུ་ཁྱི་འདུག་རྨོ་མོ་ལ་ཁ་རྒྱུ་བསྟན་མི་འདུག་བསམ་གྱི་རེད་ཡ། རྨོ་མོ་ཁ་རྒྱུ་ རྨོ་མོ་ཁ་རྒྱུ་སྐོར་ཁེ་གོ་མ་རེད་ད། ཡོད་མ་རེད། འདི་ང་ཚོ་ཡང་ཌྲའི་ཝར་གྱི་ཁྱི་ནི་ལས་ཤི་ར། ད་ཁྱི་འགྲོ་རྒྱུ་རང་ར་ནི་ང་ར་ཁྱི་གཞན་པ། རེད། ད་འདི། ད་འདི་ལ། ཁ་བཏགས་ཅིག་བཏང་། རེད་ཤག་ད་འདི་ང་ཚོ་ཁ་བཏགས་ཕུལ་ཡ་ཡིན་ད་འདྲ་འདི་ལ། མཆོད་རྟེན། འདི་རེད། ག་ལ། ན། ན་མ་དུ་ལ་ག་यहाँ भगवान बुद्ध के छठा शिष्य थे महाकश्यपा। अच्छा। महाकश्यपा ने 12 साल तक यहाँ तपस्या की है। 12 साल कैसे तपस्या किए? पहले 3 साल तपस्या किए भगवान बुद्ध के लिए। अच्छा, किसने? महाकश्यपा। अच्छा। महाकश्यपा जो थे ना, हाँ। पापा थोमा। पापा थोमे। हाँ। हाँ, पापा थोमे, हाँ। हाँ, तो वे ये पहले 3 साल किए। अच्छा। 3 साल किए, उसके बाद दर्शन नहीं हो पाया। अच्छा, अच्छा। तो उठ गए। उठने के बाद में घूरे टहले, कुछ दिन के बाद फिर 3 साल बैठे। अच्छा। तो हो गया 6 साल। हाँ। 6 साल में भी दर्शन नहीं हुआ। अच्छा। 6 साल के बाद दर्शन नहीं हुआ तो फिर उठे, फिर बैठ गए। हाँ। फिर 3 साल बैठे। 9 साल हो गए। 9 साल। हाँ। 9 साल में भी उनकी दर्शन नहीं हुआ। अच्छा। तो घूरे टहले, खाए पिए, उसके बाद फिर बैठे 3 साल। हाँ। 12 साल हो गया। हाँ। 12 साल में भी दर्शन नहीं हो पाया। अच्छा। तो उठ गए। तो उठने के बाद में बहुत कमजोर हो गए थे। हाँ। तो देखे कि हम 12 साल तक तपस्या किए, भगवान को दर्शन नहीं हुआ, तब यहाँ से चलना चाहिए। हाँ। ये पियो जंगल ही जंगल था खाली। हाँ। इधर कोई गांव नहीं था। अच्छा। इस बगल में एक गांव था कठौतिया के बाद। अच्छा। वो ये गांव था। तो महाकश्यपा सोचे, अपने पापा थोमे, हाँ। कि सोचे कि एकरा में अब यहाँ दर्शन नहीं हुआ, हाँ। तो मैं चलता हूँ दूसरा जगह। अच्छा। तो शरीर में उनकी कमजोर हो गए थे, बहुत हाँ, कमजोर थे। कमजोर, हाँ। एक डंडा के सहारा, हाँ। एक डंडा लिए, बम्बू, हाँ। और उसको से सोचे कि हम उतरेंगे सहारा लेकर के। अच्छा। तो रास्ता नहीं थी। हाँ। चढ़ तो गए थे पहाड़ पकड़ करके, अच्छा। चट्टान पकड़ के। हाँ। मगर उतरने की उनकी शक्ति नहीं थी। अच्छा, अच्छा। पे से लोग जाते थे, तो आसमान से जाते थे लोग। तो डंडा के सहारा से मारते गए, तो हाँ। जिस रास्ता से आए हैं ना, हाँ। जो दो टुकड़ा में रास्ता है, हाँ। मारे से दो टुकड़ा में रास्ता बन गया। अच्छा। तो रास्ता बनाते गए और उतरते गए। अच्छा। उतरते गए, जब नीचे उतर रहे थे, मन में विचार कर रहे थे कि मैंने इतना दिन तपस्या किया, भगवान से दर्शन नहीं हो पाया, हाँ। क्या कारण हुआ, काहे हमसे ऐसे हुआ? ये मन में एक तरह के विचार करते करते उतर रहे थे। जब उतरते उतरते नीचे गए तो जंगल ही जंगल था। अच्छा। नहीं यहाँ खाना पानी कुछ व्यवस्था नहीं थी। हाँ। तो देखे कि ये कुत्ता चला रहा है। कुत्ता? कुत्ता। हाँ। फिर मैंने विचार किए कि कुत्ता जंगल में कहाँ से आया? हाँ। ये क्या खाता होगा, क्या पीता होगा, कैसे रहता होगा? हाँ। तो विचार करते आते कुत्ता धीरे धीरे जो है नजदीक आते गया। अच्छा। तो मैंने विचार किए कि जब भगवान बुद्ध ने हमसे दर्शन नहीं दिए तो हम कुत्ता की सेवा करते हैं। तो कुत्ता की सेवा करते जब नजदीक कुत्ता आया, हाँ। तो देखे कि सारा शरीर में बड़ा बड़ा जख्म है, घाव है, और उसमें बहुत बड़ा बड़ा कीड़ा पड़ा हुआ है। अच्छा। तो देखे कि कितना कष्ट में होगा, ये क्या खाता होगा, पीता होगा, कैसे रहता होगा, कितना कष्ट में। से भगवान जब दर्शन नहीं दिए तब कुत्तों की सेवा करते हैं। हाँ। तब कुत्ता की सेवा करने के लिए जब नजदीक पकड़ के लाए तो देखे कि इसकी जख्म है, हाँ। जख्म में बड़ा बड़ा कीड़ा पड़ा हुआ है। तो कहे कितना कष्ट में होगा ये, कैसे निकाले? यदि अंगुली से निकालेंगे तो दर्द करेगा, कीड़ा के जमीन पर रखेंगे तो मर जाएगा, तो पाप लिखेगा। तो अपनी जांघ को फाड़ दिए। अच्छा, अच्छा, हाँ। जांघ को फाड़ दिए, तो इसलिए फाड़ दिया कि इसमें खून है, तो इसमें रखेंगे तो खाएगा, जीवित रहेगा, मरेगा नहीं। तो कहे कि अंगुली से निकालेंगे तो दर्द करेगा, जीभ से निकाले। अच्छा। सारा जीभ से निकालते गए और निकाल निकाल करके वो रखते गए। अच्छा। और जीभ से सारा जख्म को साफ करते गए। अच्छा, अच्छा। जब कुछ दिन बीत गया तो कुछ ठीक होते गया, तो भगवान बुद्ध ने प्रकट हो गए। अच्छा। प्रकट होने के बाद में पूछे, दोनों में वार्तालाप हुआ कि आप कौन? पूछने लगा कि भाई, यहाँ जंगल में कोई आदमी नहीं था, कौन आ गए भाई, किनसे दर्शन हुआ? तो बोले, भगवान बुद्ध बोले कि जिसका तुमने 12 साल तक तपस्या किया, जिसको खोज कर रहा था, मैं वही हूँ। अच्छा। तो कहा कि प्रभु आप हैं, तो इतना दिन बाद उनके पैर पर गिर गए। और कहे कि प्रभु आपने इतना दिन बाद आप दर्शन दिए। हाँ। तो कहे कि जकरा में आज तुम्हारा शरीर से पाप से मुक्त हुए हो, अच्छा। इसलिए मैं आप तुम्हारा दर्शन दिए। तब कहे कि प्रभु हमको कुछ रास्ता बताइए। कहे कि इस पहाड़ में तुम 12 साल तक तपस्या किए हो, तो इस पहाड़ में तुम यहीं रहो। तो अपना जो चीवर पहने हुए थे ना, कपड़ा, महाकस्सपा और भगवान बुद्ध, तो भगवान बुद्ध ने महाकस्सपा को दे दिए। अब महाकस्सपा का चीवर भगवान बुद्ध ले लिए, माने आदान प्रदान कर दिए, चेंज किए दोनों। अच्छा। और वो दे करके कहे कि तुम यही पहाड़ में तुम रहो, ये जगह तुम्हारे नाम पर हो जाएगा। फिर अगला जन्म लेंगे, देखिए मैत्रेय बुद्धा है। हाँ। अगला जन्म जब लेंगे ना, जिधर चंपा को हाँ, तो हम यहाँ से ले जाऊंगा तुमको। अच्छा। तब तक तू यहीं रहो। अच्छा। इस पहाड़ सोना का पहाड़ था। अच्छा। तो इस पहाड़ को चोर ने चुराना स्टार्ट किया। अच्छा। तो इस पहाड़ को श्राप दे दिए कि यदि चोर चुरा लेगा तो खत्म हो जाएगा। तो इसको श्राप दिए और श्राप देने के बाद कहा कि जाओ तुम पत्थर हो जाओ। तो ये पत्थर हो गया, तो पत्थर हो गया, तब इसी के चलते बच गया। तो जब अगला जन्म लेंगे मैत्रेय बुद्धा, हाँ। तो महाकश्यपा को यहाँ से ले जाएंगे, तब तक के रहने का स्थान दे दिए हैं वो। तो जब आएंगे ना, तो जो कपड़ा दिए हैं उनको, वो कपड़ा को फिर से आदान प्रदान करेंगे दोनों। हाँ। चेंज करेंगे। माने महाकश्यपा का मैत्रेय बुद्धा लेंगे, अब मैत्रेय बुद्धा का महाकश्यपा लेंगे। अच्छा। उसके बाद यहाँ से वो ले जाएंगे। अच्छा, तब तक यहाँ रहने का स्थान दे दिए हैं। अच्छा, अच्छा। Residential place of Mahakashyapa. ठीक है, ठीक है, okay. Thank you. धन्यवाद। ལགས་སོ། ད་འདི་ཁོ་རང་གི་ད་འགྲེལ་བཤད་དེ་དོ། ད་ངས་རྡོག་རྡོག་ཅིག་ཏུ་སྦྱར་བཞག་པ་ཡིན་ན་ར། ད་འདི་ལ་འཕགས་པ་ཐོགས་མེད་ཀྱིས་ད་རྗེ་བཙུན་བྱམས་པ་མགོན་པོ་ཏུ་བསྒོམས་ནས་ད་ལོ་གསུམ་བསྒོམས་ནས་བཞུགས། འདིའི་རྗེས་ལ་སྒོམ་མ་གྲུབ་པའི་མར་ཐོན། ཡང་བསྐྱར་དུ་ཏུ་བྱས་ནས་ལོ་གསུམ་བསྒོམ། ལོ་དྲུག་ཡང་བསྐྱར་ལོ་གསུམ། ལོ་དགུ། ཡང་བསྐྱར་ལོ་གསུམ། ལོ་12། ལོ་12་གང་ཚ་བསྒོམས་ཚར་བའི་རྗེས་ལ་ཡིན་ན་ཡང་ད་དུང་མར་ད་རྗེ་བཙུན་བྱམས་པ་མགོན་པོ་མཇལ་ཡ་མེད་དེ། ཨ་ནི་ཁོ་རང་ད་དུ་ཕྱིན་ནས་ད་དེ་ནི་མར་ཕྱི་ལོགས་ཐོན་འགྲོ་དུས་ཙམ་པ་འདིའི་ས་ཆ་གང་ཚ་ཤིང་ནགས་རེད་ཟེར་དོ། ཨ་ནི་ཤིང་ནགས་འདི་གི་ནང་ལོགས་ལ་ཨ་ནི་ཁྱི་ཅིག་མཐོང་ཤག་དོ། ཁྱི་མཐོང་དུས་ཙམ་པ་ཁོ་ལམ་སང་སྙིང་རྗེ་དེ་སྐྱེས་ནས། ཨོ་ད་ཨ་འདྲའི་ཤིང་ནགས་ཅིག་གི་ནང་ལོགས་ལ་ཨ་ནི་ད་ཁྱི་དེ་འདྲ་ཅིག་ག་འདྲས་བསྡད་ཀྱི་ཡོད་ན། ཁོ་འཚོ་བ་ག་འདྲས་སྐྱེལ་གྱི་ཡོད་ན། ག་རེ་ཟ་གི་ཡོད་ན་བསམ་ནས། ཨ་ནི་ཁོ་རང་གིས་ཁྱི་དེ་ཚུར་འགྲམ་ལ་འདུག་འདི་སྐད་བཏང་འདི་ལྟ་དུས་ཙམ་པ་ལ་ཁྱི་དེ་ལ་རྨ་བྱས། རྨ་ནང་ལོགས་ལ་འབུ་ཡོད་རྒྱུ་དེ་འདྲ་དེ་ཁོ་རང་གིས་དུ་ཟིན་ནས་མཇལ་རེད་ཟེར་དོ། མཐོང་དུས་ཙམ་པ་ལ་དེ་འདྲ་ཅིག་མཐོང་དུས་ཙམ་པ་ལ་ཨ་ནི་ད་ཁོ་སྙིང་རྗེ་ནས་ད་ཁོ་མར་ག་འདྲས་སྟོན་དགོས་ན་སྟོན་སྟངས་མ་ཤེས། ད་ལག་པ་དུ་སྟོན་ན་དོ། ཨ་ནི་ཁྱི་དེ་ལ་ཟུག་རྒྱག་གི་ར། དེ་ཟུག་རྒྱག་ད་འབུ་དེ་བཏོན་ནས་ད་སར་བཞག་པ་ཡིན་ན་འབུ་དེ་ཤི་འགྲོ་གི་རེད། ད་དེ་སྡིག་པ་རེད་ཤག་བསམ་ནས་དོ། ཨ་ནི་ཁོ་རང་གི་སླར་གང་ད་ཁོ་རང་གི་ད་གཟུགས་པོ་ནས་ཤ་བཀོག་ཨ་ནི་ཤ་དེ་བཞག་འདི་གི་ནང་ལ་འབུ་དེ་མར་བཏོན་ཏེ་སོ་སོ་རང་གི་ལྕེ་ལེ་འདི་གི་ད་དུ་ཟིན་མར་འབུ་དེ་མར་བཏོན་རེད་ཟེར་དོ། ཨ་ནི་འདི་གི་དེ་བྱས་གང་ཟག་བྱས་དེ་འདྲས་ཅིག་རྗེས་དེ་ལ་ཨ་ནི་རྗེས་ལ་ཨ་ནི་ཁོ་གིས་ད་ཐོབ་ག་ལ་ད་ཤིང་ནགས་ཅིག་ནས་མི་ཅིག་ད་དུ་ཟིན་མཐོང་བ་རེད་ཟེར་དོ། ཨ་ནི་ཁོ་གིས་ཤིང་ནགས་དེ་འདྲས་ཅིག་ནང་ལོགས་ལ་ད་མི་སུ་གང་ཡོད་མ་རེད། ད་དེ་སུ་ཡིན་ན་བསམ་ནས་ད་ཁོང་སྐད་ཆ་དྲིས་དུས་ཙམ་པ་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་ཁོང་ལ། ཁྱེད་རང་གིས་ལོ་12་རིང་ག་ལ་དཀའ་ལས་བརྒྱབ་ནས་སྒོམ་བསྡད་རྒྱུ་དེ་ང་ཡིན་ལབ་འདུག་འདི་ནས་གསུངས་པ་རེད་ཟེར་ལ། ད་འདིའི་རྗེས་ལ་ད་ཁོ་ག་རེ་ཡིན་ན་ཅིག་ལབ་སོང་། ང་རླུང་བུ་དེ་སྐད་ཡག་པོ་ཞིག་གོ་མ་སོང་། ཨ་ནི་གང་ལྟར་མ་ད་འདིའི་ནང་ལོགས་ལ་ད་ན་ཨ་ནི་ཡང་པར་ཁོ་ཨ་ཕའི་སྐད་འཕགས་པ་ཐོགས་མེད་ག་ཡོད་ན། འཕགས་པ་ཐོགས་མེད་ག་ཅིག་ད་འདི་ག་རེ་ཟ། སྐུ་གདུང་ད་འདི་ལ་ཡོད་པ་བྱས་ར། ཨ་ནི་འདིའི་སྐུ་གདུང་འདི་ག་རེ་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་ཆོས་འདི་འདི་ག་ལ་མར་དུ་ཟིན་ནས་མཛད་པ་དང་། ཨ་ནི་ཁོ་རང་ད་དུ་ཟིན་འདི་ནས་ཕ་ད་ཁོང་སྐུ་གདུང་འདི་ཕར་འཁྱེར་འགྲོ་ཡ་གི་ཨ་འདྲ་འདྲ་བོ་ཅིག་ལབ་སོང་དྲན་སོང་ར། རྣམ་པ་ཚོ་ཡང་གལ་སྲིད་ནོར་ཡོད་ན་ར་རྣམ་པ་ཚོ་དགོངས་པ་མ་ཚོམ་ལབ་ཡ་ར། རྒྱ་གར་དེ་འདི་འདྲ་འདྲ་བོ་ཅིག་ལབ་སོང་ར། དཀྱིལ་མ་ལ་རླུང་བུ་ཡོད་སྐད་ཚ་བོ་དང་ཡག་པོ་ཅིག་གོ་གོ་མ་སོང་ད། ཨ་འདྲ་འདྲ་བོ་ཅིག་རེད་ཤག་ལགས་སོ། ད་ང་ཚོ་གང་ལྟར་མ་ལྟར་དེ་རིང་གནས་རྩ་བ་ཆེན་པོ་དེ་མཇལ་ཁ་རག་སོང་། ད་འདི་ཨ་ནི་ང་རང་ཡིན་ན་ད་ན་དེ་ལ་ཨ་ནི་ཁ་སང་ང་ཚོ་རྒན་ཅིག་གིས་དོ། ང་ཚོ་སབ་སི་ཀ་རའི་བར་རྒན་ཅིག་རེད། རྒན་ཁོ་རང་གིས་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ཅིག་PDF་བཏང་ནས་ར། དེ་གཉིས་དེ་ལེའུ་གཅིག་གཅིག་སྐབས་གཅིག་གཅིག་འདོན་ཐུབ་ན་ཡག་པོ་ཡོད་རེད་ལབ་སོང་ར། ཨ་ནི་ངས་ད་མང་པོ་འདོན་ཐུབ་མ་སོང་དོ། ཨ་ནི་མངོན་རྟོགས་རྒྱན་སྐབས་དང་པོ་བར་དུ་བྱས། དབུ་མ་འཇུག་པ་ཨ་ནི་སྐབས་དང་པོ་བར་དུ། འདི་གཉིས་ཀ་སྐབས་དང་པོ་གཅིག་གཅིག་འདུག་ཟིན་འདོན་ཡོད་ར། ཨ་ནི་མཉམ་དུ་ད་ང་རང་རླུང་རྟ་བཏགས་ཡ་ཁེ་རླུང་རྟ་བཏགས། ཨ་ནི་མགྱོགས་ཚོད་མར་ཐོན་འགྲོ་ཡ་ཡིན་ར། ཨེན་གཅིག་གཉིས་ཀྱི་ད་ལྟ་དེ་རྨོ་མོ་དང་འབྲེལ་ཉེ་ཡང་གཅིག་ཁ་ཚིག་བྱ་རྒོད་ཕུང་པོའི་རི་ལ་དེ་དྲངས་ནས་འདུག་ན་སོ་ར། ཡང་དེ་འདྲའི་འདྲ་བོ་ད་ནི་འདི་ལ་ན་ག་ཅིག་ན་ཡང་སང་ཉིན་ང་ཚོ་ཝ་ར་ཎ་སི་འགྲོ་དགོས་རེད་དོ། འདི་ཏིས་དཀའ་ལས་འཕྲད་ཀྱི་འདུག་ཨ་ནི་ངས་ད་ག་རང་ཨ་ནི་མཚམས་བཞག་ཨ་ནི་ང་ཚོ་རླུང་རྟ་བཏགས། ཨ་ནི་ང་ཚོ་ཐོན་འགྲོ་ཡ་ཡིན་ར། ཡ་ད་འབྲེལ་གྱི་དར་ལྕོག་བཙུགས་ཏེ་བཞག་སྟེ། རླུང་རྟ་བཏགས་ཏེ་ཡོད། རླུང་རྟ་རླུང་རྟ་དར་ལྕོག་རུ་ལ་ར། རླུང་རྟ་བཏགས་ཏེ་ཡོད་རེད་ད་དེ། རླུང་རྟ་འདི་འདྲ་ཡག་པོ་འཕུར་གྱི་འདུག་སྟེ། ཏིས་གུ་མོ་མོ་འདི་འདྲེ་འདྲེ་གཏོར་དེ་ཤི་མོ་མོ། ཨ་མ་རླུང་རྟ་ཡིན་འདི་ཡག་པོ་འཕུར་སར་གེ། ཁ་ཅིག་ན་ད། ང་ཚོ་ཞི་མ་དེ་སྤྲད་ད། ནམ་ཡག་པོ་རྒྱབ་ལོ་མོ། ས་ས་ས་ས། ཀི་ཀི་སོ་སོ་ཕ་ད་ལོ། རླུང་རྟ་ལ་ཁ་བཏགས་ཅིག་བཏགས་འགྲོ་ས། དཔེ་ཡག་པོ་བྱུང་སོང་ད་རིང་། ས་སོ། གོང་ས་མཆོག་དབུས་པའི་གི་ནི་བླ་མ་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་པ་དང་ཁོང་རྣམ་པའི་གི་མཛད་འཕྲིན་གོང་ནས་གོང་དུ་འཕེལ་བའི་གི་ནི་སྨོན་ལམ་དང་ཁོང་རྣམ་པའི་གི་མཛད་འཕྲིན་ལ་བར་ཆད་མ་ཡོང་གི་སྨོན་ལམ་ཡོད་ཞུ་ཡས་ཡིན། ལགས་སོ། ཚང་མ་ལ་བོད་རྒྱལ་ལོ། འདྲེར་གྱི་ཨ་ནི་བསང་བཏང་ས། ནང་ནས་བསང་ཁྱེར་ར། བསང་དེ་བཞག་བཞག་ར། བསང་བཞག་བཞག་ཤོག་ཁོ་རང་རྗེས་ལ་བཏང་གི་ར། བཏང་གི་ཡོད་ན་རྒྱ་གར་ཚོ་ཡ། བཏང་གི་ཡོད་ལ་ད་ཁོ་ལ་ཡ་བཏང་གི་ཡོད་ལེ་ཁོ། བསང་རྒྱ་གར་དེ་ཡག་པོ། ཁོ་ཆུ་ལེན་ག་འགྲོ། ཇལ་དེ་ལ་ཨོ་ད་འགྲིག་གོ། བསང་ཁོ་བཏང་ཤོག་དེ་འདྲེར་གྱི་བསང་བཏང་སོ་ད། ཨ་མ་ཚ་དྲོ་བྱས། མཆོད་རྟེན། ད་ནི་ཁྱེད་རང་གཉིས་བཀའ་དྲིན་དང་ས་དེ་བ་སླེབས་རེད་ང་ར། དཀོན་མཆོག་ད་ང་ཤི་ན་འགྱོད་པ་མེད། རྨོ་མོ་གཅིག་ལ་དེ་ལ་ད། ང་ར་བཀྲ་ཤིས་དང་། དེ་ཅ་ནར་གྱི་ས་དེ་བ་ལ་གནས་སྐོར་ཁྲིད་རེད་ར། ད་ང་ཤི་ན་འགྱོད་པ་མེད། ཁོ་ལམ་ཐེབས་ཚར་སོང་། རི་ཊོབ་འདི་གང་འཛེགས་ཚར་ར་མོ། ཊོབ་གང་ལ་འཛེགས་ཚར་ར། པིག་གཅིག་འཛེགས་དང་གཅིག་པ་ར། པིག་གཅིག་འཛེགས་ར། འདི་གང་སྨོན་ལམ་འདོན་ཚར་ད། ད་འགྲིག་གོ་ད་ང་ཤི་ན་འགྱོད་པ་མེད། ཉ་རེད་ད་དེ་ཤོག་པར་རྒྱག་འགྲོ་དང་ཚོ། ང་ཚོ་འདི་སྒང་ཐོག་ཁ་ཚང་མ་མཇལ་ཚར་རེད། ད་རྨོ་མོ་དང་ང་ཚོ་ཚང་མ་མར་ཕམ་སླེབས་ཡོད་རེད་ཨ། ད་ཕམ་སླེབས་བསྡད་དེ། ད་འདི་ག་ལ་ད་འདི་ནི་རོ་རེད་ཤག་ད། འདི་ལས་ཀ་འདི་བྱས་ད་འདི་ཚང་མ་ད་དེ་ན། ཨའི་ཝན་ཨེས་ཊི་ཨ་ནནད་ལ་དྭགས་ཀྱི་རེད་ཤག་ད། ཁོ་རང་བྱས་འདི་ག་ཅི་ད་སྦྱིན་བདག་འདྲ་བོ་ད་དེ་ཚོ་ཚང་མ་འདི་རེད་ཤག་ཀྲིང་བུ་དིསྟ་ཊེམ་པལ་ཏའི་པེ་ག་རེ་ཏའི་ཝན་རེད་ཤག་ཨ་ནི་ཏའི་ཝན་ཁོ་རང་ཚོ་གི་ད་དུས་ཟིན་ནས་སྦྱིན་བདག་བྱས། ཨ་ནི་དེ་ན་ཝན་ཨེས་ཊི་ཨ་ནནད་ལ་དྭགས་ཀྱི་ཁོ་རང་གི་ད་དུས་ཟིན་འདི་ག་ལ་འགྲོ་སོང་བཏང་ཨེ་འདྲ་བྱས་ནས་ད་འདི་ཡ་ཞིང་ཇོ་རེད་ཤག་ད། ཨེ་འདི་ག་ལ་འདི་འདི་ག་ཅི་ཨ་ནི་དགོང་ཇ་ལ་འོ་ར། ད་དགོང་ཇ་དེ་ཨ་ནི་རྒྱལ་བ་ཀརྨ་པ་གི་དུས་གནང་ཇོ་རེད་ཤག་ལས་ཡིན། ལགས་སོ། ད་ལཱསྟ་རྣམ་པ་ཚོ་དེ་ནི་མ་བིའུ་ཅིག་གཟིགས་ད་ར། བིའུ་དེ་འདྲའི་འགྲོ་བཞིན་ཡོད་དེ། ད་དེ་ནི་མ་ད་དེ་ན་དེ་འདྲེར་དང་རྨོ་མོ་དེ་འགྲོ་དེ་ཤག་ད་དེ་ནི་མ་བིའུ་ཅིག་གཟིགས་ད་ར། ད་རང་མར་ད་དེ་མ་ནི་མ་ནི་ལ་ཁོང་ཚོ་ལ་སྐད་དེ་སྐོར་མ་ནི་མ་ནི་ལབ་བཞག་ཟེར། དེ་ཨེ་ནི་གི་མཆོད་རྟེན་དེ་ཡ་གང་དེ་ལ་ཡོད་རེད། ད་དེ་ནི་མ་དེ། ཨའོ་ག་འདྲ་ཞིག་ཅིམ་ཏོག་གོ་དེ་ནི་མ་བིའུ་ད་ད་ཨའོ། ཡ་ཅིམ་ཏོག་གོ་དེ་ག་དེ། ཨ་ནི་རེད། ད་དེ་ནི་མ་མ་ཏིས་མ་འགྲོ། ཏིས་གོ། ཏིས་གོ། ད་དེ་ནི་མ། དེ་ནི་མ་འགྲོ། ད་ཁོ་ད་ངི་ལ་སོ་རྒྱུག་པ་ཞུ་ནས་ཨ་ནི་རྒྱུག་པ་དེ་གས་ཨ་ནི། བྲག་གབ་ཤ་ཕེར་ལ་ད་བྲག་གབ་ཤ་ཕེར་ཤ་དེ་རེད་ཤག་ད་དེ་ནི་ཏུས་འགྲོ་ད། དེ་འགྲོ་དེ་ཤི་ད། བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ། ཁོ་ད་ཨེ་འདི་དྲག་པོ། ཉིན་བྱེད། མ་བབས་ཏེ་ཁུབ་ཚུགས་འགྲམ་ལ་ཆུ་འདུག་རེད་དེ་རྒྱུག་ས་རེད། འདི་ནག་ཁུང་རེད་ཤག་འདི་ག་ངོ་ཏོག་སྤར། ད་དེ་མ་བབས་དུས་ག་ཅིར་ད་ཧའོ་ཡ། ད་ལྟ་ཀྲོ་ཤ་པན་རེད་ད་རེད། མོ་གུ་གུ་བྱས་རོ་མོ། ད་གུ་གུ་བྱེད་ནམ་གྱི་གུ་གུ་བྱེད་དགོས་ཡོད་ཨ། ངས་གུ་གུ་མ་བྱེད་མ་བྱེད། མོ་མོ་རེད། ཡིན་ལ་ཡིན་ད་ཨ་ཅག་གི། ཨ་ཅག་མ་རང་མ་རང་འགྲོ་ཐུབ་མ། ཡིན་གྱི། འདི་ཡིན་ལ་སོང་མོ་ཡ། ཡིན་ད་གུ་ལ་སི་ད། ག་རེ་ཨ་ཅག་མོ་རང་མོ་རང་འགྲོ་ཐུབ་མི་འདུག་ང་རང་འགྲོ་ཐུབ་ད་ལོ། དེ་འདི་ཚོ་འགྲོ། ཀྱེ་འདི་དྲག་པོ་འདི་རྨོ་མོར་ལྟ་ནས་བཟོས་ཡིན་ཟེར་ད་གི། རྨོ་མོ་སའིཛ་ལ་བཟོས་ཡིན་ཟེར་ད། རྨོ་མོ། ཡིན་གྱི་མ་རེད་ལ། དངོས་གནས་ཡིན་ཟེར་ད་དེ། དྲག་པོ་འདི་རེད་ཡོང་ཤེས་གི། ང་དེ་རེད་མི་འདུག་མི་འདུག་ཅང་ཟེར་བ་རེད། ད་ཡོད་ཀྱི་ལ་ལས་སོ། ལགས་སོ། ད་ཡོད་ཀྱི་ལ་ལས་སྟེ་འགྲོ་འགྲོ་སྟེ། ད་ཡོད་ཀྱི་ལ་ལས་སོ། ཤ་ཁ་འདྲ། དེ་ད། ཨ་རེ། ཡ་ད་ཨ་ད་འདི་ཕྱིན་འགྲོ་རེད། དེ་བྲག་ཕུག་ཆུང་ཆུང་ནང་འགྲོ་རེད་དེ་ཁུག་ཀྱོག་ནང་། མ་གི་ང་ར་ས་རུ་ཆ། ད་ང་སེང་ད་ལོ་ང་ར་རི་སར། ང་ར་རི་སར་རྣམ་པ་ཚོ་འཇུལ་སྟོན་གོ། ད་ད་དེ་ལས་ཡ་དེ། གཉིད་ལོང་ངེར་ད་དེ་ཚོ། ད་ད་མ་ནེ་རོ་ཡོད་ལ་སྐྱོར་ཀ་ཆ་ཆུ་ད་ལན་ཁྲིན། ཀེ། ཐུར་ཨིན་དེ་འགྲོ་ད། པི་མོ་ཨིན་དེ་ནའི་དུ་ཤི་ན་ལ་བ་པ་རེ་དེ་ད། ཐུར་ཁབ་ཏུ་རེད་ད། བ་པ་རེ། དེ། ད་ལས་འགྲོ་དེ། མོ་མོ་ཨིན་དེ་ཕམ་ལེ་འོ་དེ། འདི་ཚང་མ་ཐུར། འདི་ངེ་ལ་ཁེན་ཏོག་ཏོར་ད། ད་ཐུར་དེ་རི་མ་ཁབ་ཏུ་གོ་ར། དེ་དེར། དེ། ཨིན་དེ། དཀོན་མཆོག་གསུམ། ཨོ་མ་ནི་པེ་མེ་ཧང་རེད། ཨ་ཧ་ཧ། མོ་མོ། Congratulations. Thank you ལའོ་ར། Thank you. ཝའོ་གང་ཛའོ་མ་བབ་ཚང་མ་ཆི་ཚར་ད་དེ་ལས་ཚར། ལགས་ཏེ། ཨ་ནི་ང་ཚོ་མཆོད་རྟེན། དེ། ཡ་མོ་ད་དེ་ལ་སྨོན་ལམ་གྱིས་རྒྱབ། བདེ་བོ་ཐང་པོ་ཅིག་ལ་ཡར་འགྲོ་ཐུབ་མ་བདེ་བོ་ཐང་པོ་ཅིག་ལ་འབྱོར་སོང་ད་སྨོན་ལམ་གྱིས་རྒྱབ་ལོ། དེ། ད་ང་ཚོ་སླེབས་ཚར་རེད། ཨོལ་མོ་སི་སླེབས་ཚར་དེ་བེད་ལ། སླེབས་ཚར་ཅིག་ད་སླེབས་ཚར། ད་སླེབས་ཚར་ད་ང་ཚོ་འདི་སྐས་འཛེག་དེ་མ་བབས་ཚར་ཚར་ཚར་ད་དེ་ག་རི་ཕ་ཡི་སྒུག་དེ་ད་ཐོང་ད། ཨ་ནི་རེད་མོ་མོ། ཡ་དེ་ཅི་ཡ་དེ་ཁོ་རང་ད་ང་མིན། ལགས་སོ། ཨ་ནི་ད་ཕ་ཅི་ཚ་ཅི་དོ། ཨ་ནི་ད་བདེ་བོ་ཐང་པོ་ཅིག་དོ་མོ་མོ། ཨ་ནི་ད་ཁ་ལོར་པེ་མོ་འགྲོ་ད་ཏིས་ཏིས་ནག་དུ་ལོ་སོ་དོ། གཞན་པ་ཁ་སྐད་དཀའ་ངལ་ཅི་འཕྲད་མ་སོ་དོ། བདེ་བོ་ཐང་པོ་ཅིག་འགྲོ་སོ་མོ་མོ་དོ། ཨ་ནི་ཡག་ཤོས་ཕལ་ཆེར་ཕལ་ཆེར་ང་ཚོ་རེས་ཚ་ག་ཚོད་བྱས་ན་ཚ་དྲུག་བདུན་བྱས་ཡོད་རེད་སོ་དོ། འདི་ལྷག་བྱས་མེད་ཕལ་ཆེར་ཕལ་ཆེར་དོ། དེ་མོ་མོ་དཔེ་ཐང་པོ་ཅིག་ནས་དོ། འགྲོ་ཐུབ་སོང་ད་ད་ན་ཐང་པོ་ཅིག་ནས་དེ་མ་འབྱོར་སོ་དོ། དེ་མོ་མོ་དེ་སྙིང་རྗེ། མོ་མོ། ན། ག་འདྲ་བྱུང་སོང་ད། སྐྱིད་པོ་ཞེ་པོ་བྱུང་། ནག་མི་འདུག་ནག་མི་འདུག་ད་དེ། ད་ང་ཚོ་ག་དེ་གོལ་འགྲོ་རེད་མོ་མོ། སང་ཉིན་གནངས་ཉིན་གོལ་འགྲོ་རེད། ཝ་ར་ཎ་སི། ཝ་ར་ཎ་སི་ཏ་རིག་23ལ་འགྲོ་ར་མོ་མོ། ཅི་ཡ་ཡོད་མ་རོ་མོ་མོ། ད་ཐང་ཐང་འདི་ག་ལ་འགྲོ་དེར། ཐང་འདི་འགྲོ་དེར་སེམས་ཅིག་ད། གནས་སྐོར་ཚང་མ་འགྲོ་ཚར་ད་མོ་མོ་སངས་རྒྱས་ད། འདི། ཡ་ཡ། ཨོ་ཁེ། ཡ། ད་ངས་ང་ཚོ་མཆོད་རྟེན་དེ་ནས་འདུག་ཟེར་ནས་འགོ་བཙུགས་ཡིན། ད་དེ་ནས་ད་ག་རང་མཇུག་གྲུབ་སོང་། ལགས་སོ། ཨ་ནི་ད་ང་ཚོའི་ཞོགས་ཀའི་ཆུ་ཚོད་9པ་ཙམ་སྐར་མ་10ལ་དེ་ནས་ཡར་འདུག་ཟེར་ནས་འཛེགས་ཡིན་ར། ཨ་ནི་ད་ནི་མར་འོག་ལ་ཆུ་ཚོད་12དང་སྐར་མ་21ལ་ད་འདུག་ཟེར་ནས་མར་འོག་ལ་སླེབས་སོང་། ད་ང་ཚོ་མོ་ཊ་ནང་འཛུལ། ད་ང་ཚོ་ཁ་ཐུག་ཕར་བོད་ག་ཡ་ལ་འགྲོ་ཡ་ཡིན། ཨ་ནི་ད་ད་གིན་ལབ་འགྲོ་རེད། ད་བདེ་བོ་ཐང་པོ་ཅིག་ནས་ཡར་སླེབས་སོང་། བདེ་བོ་ཐང་པོ་ཅིག་ནས་མར་འབྱོར་སོང་ར། ད་དེ་ལྷག་ལ་ད་ཅིག་ག་ལ་འོར་ད་དགོས་ཡས་མི་འདུག་ར། ད་ཅིག་སོ་སོ་གི་བསམ་པ་ནང་བཞིན་འགྲུབ་སོང་ར། འོན་ཏེ་ལྷ་ཆེ་ཆུང་སོ་མ་དང་དེ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་འབྱོར་རེད་དོ། ཨ་ནི་ད་རྨོ་མོ་ཡིན་ན་མོ་རང་ད་ཅིག་སེམས་པ་ན་ད་བསམ་པ་ནང་བཞིན་ད་འདོད་པ་ཁེངས་ཡང་བྱས་ར། ཨ་ནི་རྨོ་མོ་ཡིན་ན་དཔེ་དགའ་བོ་བྱུང་ཞིག་དོ། འོན་ཏེ་ད་ཕལ་ཆེར་ད་ད་ག་རང་གི་ད་འདྲེར་ང་རང་གཉིས་ཀ་ཡི་དོན་དག་གཙོ་བོ་རོགས་ཅིག་ད་ད་ག་རང་གྲུབ་ཟེར་ར། ད་གལ་སྲིད་རྨོ་མོ་མེད་པས་ན་ང་ཚོ་ཡང་དེ་ས་ཆ་འདི་ལ་ང་ཚོ་སླེབས་ཀྱི་ཡོད་མེད་ཧ་གོ་གི་མ་རེད་དོ། ད་ང་ཚོའི་ད་སྙིང་རྗེ་ང་ཚོ་གི་བརྒྱུད་ནས་ད་རྨོ་མོ་དེ་ལ་སླེབས་རག་ཡོད་རེད་དོ། རྨོ་མོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་དེ་ལ་སླེབས་རག་ཡོད་རེད་དོ། ད་ཕྱོགས་གཉིས་ཀ་ཏུ་ད་དེ་འདི་བྱུང་ཡོད་རེད་དོ། འོན་ཏེ་ཡིན་ནའི་ད་ད་ལན་དཔེ་ཡག་པོ་ཆགས་སོང་། ཨ་ནི་ད་འདི་རྗེས་ལ་ད་ང་ཚོ་གནས་གཅིག་ལྷག་བསྡད་ཡོད་རེད། ཝ་ར་ཎ་སི་ལ་ཕ་གི་གནས་སྐོར་གཅིག་ལྷག་ཡོད་ར། འདི་མོ་ད་ཕལ་ཆེར་འགྲོ་རྫོགས་སོང་ར། ད་ཡ་ཨ་ནི་རྣམ་པ་ཚོ་འདི་རྗེས་ལ་སྟོན་གྱི་འདུག་བྱེད་དགོས་ར། ད་དེ་ནས་མོ་ཊ་ནང་ལྷོད་ལྷོད་ཅིག་འགྲོ་ཡ་ཡིན། ལགས་སོ། ཨ་ནི་ད་ང་ཚོ་ད་གིན་ཆུ་ཚོད་2པ་ཡོལ་འགྲོ་ཅིག་ལ་སླེབས་སོང་ར། ཨ་ནི་ད་འདིར་སླེབས་པ་དང་ཁ་ལག་ཟ་ག་འགྲོ་མེད། ཁ་ཐུག་རུམ་ནང་སླེབས་དེ་ཆུ་ཚོད་1འགྲོ་ཅིག་རེད་ཞེས། ཨ་ནི་དེ་རྗེས་ལ་ང་ཚོ་མར་ཁ་ལག་ཟ་ག་འགྲོ། ཨ་ནི་ཡར་སླེབས་ད་ལྟ་རེས་བྱས་བསྡད་ཡོད་ར། རུམ་ལ་དེ་འདྲེར་དང་ཨ་ནི་རྨོ་མོ་དེ་ད་ལྟ་པ་སངས་མཉམ་དུ་སྐད་ཆ་བཤད་དེ་བཞག་ནང་ལ་དོ། ད་དེ་འདྲ་སོང་ཙང་ད་དེ་རིང་ང་ཚོའི་གནས་མཇལ་དེ་ཚོ་དཔེ་ཡག་པོ་བྱུང་སོང་། ཨ་ནི་ཅིག་ང་ཚོའི་གནས་མཇལ་དེ་ཚོ་ཚགས་ཚུད་པོ་དང་འདི་ཡོང་ཡ་དེ་ད་ང་ཚོ་ད་རྨོ་མོ་ལ་དགའ་མོས་བྱེད་མཁན་མི་མང་པོ་ཞེ་པོ་ཅིག་འདུག་ར། དངོས་གནས་ཁོ་རང་ང་ཚོ་ཡུ་ཊུབ་ལྟད་མོ་ལྟ་མཁན་ནང་ལོགས་ད་རྣམ་པ་ཚོ་གིས་མང་པོ་ཅིག་གིས་ད་སྨོན་ལམ་རྒྱག་གི་འདུག་མང་པོ་ཅིག་གིས་ད་འདི་ད་རེ་བ་མང་པོ་ད་དེ་འདྲ་འཛག་ཐུབ་རེད། ད་རྨོ་མོ་ལ་ད་ཅིག་རྒྱབ་སྐྱོར་དེ་འདྲ་མང་པོ་དཔེ་བྱེད་མཁན་རག་སོང་ར། འོ་དེ་ཚོ་ཚང་མ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་དེ་རིང་རྨོ་མོ་འདུག་སེ་ནས་ཡ། རི་བོ་བྱ་རྐང་གི་རི་རྩེ་ལ་འདུག་སེ་ནས་ཡ་མདེའུ་མཐོན་པོ་ངོས་ནས་འབྱོར། མ་བི་མདེའུ་མཐོན་པོ་ངོས་ནས་འདུག་སེ་ནས་འབྱོར་སོང་ར། ཨ་ནི་ཅིག་ང་རང་ཚོའི་གི་ད་ཅིག་འདོད་པ་དང་ད་འདི་ལ་སླེབས་ནས་ཀླད་ཀོར་ཆེ་བ་ཨ་ནི་རོགས་འདུག་སེ་ཆགས་སོང་། ཨ་ནི་དེ་ནས་སོང་ཙང་ད་དེ་རིང་ད་ང་ཚོ་ད་ན་ཏིས་ཅིག་ལ་ད་ཕར་མཆོད་རྟེན་སྐོར་ར་འགྲོ་ཡིན་ར། ད་དེ་ཚོ་སྟོན་མི་དགོས་པ་བྱས། ཨ་ནི་སང་ཉིན་ཉི་མ་གཅིག་ད་འདི་ལ་བསྡད་ཡིན། ད་སང་ཉིན་ག་ཅིག་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ར། ཡང་རྣམ་པ་ཚོ་ལ་སྟོན་དགོས་ར། སང་ཉིན་ད་དུང་ང་ཚོ་སབ་སི་ཀ་རའི་བར་དེ་ན་ཁ་ཤས་ཅིག་གིས་ཅིག་ཨ་ནི་ཅིག་བོད་ཀྱི་སྨོན་ལམ་ཕུལ་ཡོད་དང་དེ་འདྲའི་ཁ་ཤས་ཅིག་པེ་ཤག་འགྲོ་ཏིས་ཅིག་བསྐུར་སོང་ར། དེ་ཚོ་ང་ཚོ་སང་ཉིན་ཕུལ་ག་འགྲོ། འོ་འདི་བྱས་ར། ཨ་ནི་ད་སང་ཉིན་ཏ་རིག་22་དགོང་དག་དེ་ལ་ཨ་ནི་ཅ་ལག་ཚོ་ཏིས་པེག་བྱས། ཨ་ནི་ཏ་རིག་23་གི་ཞོགས་ཀའི་ཆུ་ཚོད་10་པ་ལ་ཨ་ནི་ཊེན་རེད། ཝན་དེ་བྷ་རད་རེད། འོ་འདི་རེད་ཤག་ད། ག་ཡ་ནས་ཝཱ་ར་ཎ་སི་འདུག་སེ་ཐོན་འགྲོ་ཡིན་ར། ཨ་ནི་ད་ཊེན་དེ་ཚོ་ད་ཊའི་མིང་ཏག་ཏག་འགྲོ་འགྲོ་ན་ར་ཆུ་ཚོད་དང་པོ་ལ་ང་ཚོ་ཝཱ་ར་ཎ་སི་ལ་འདུག་སེ་ནི་འབྱོར་འགྲོ་གི་འདུག་ར། ལགས་སོ། ཨ་ནི་ང་ཚོ་སང་ཉིན་ཡང་བསྐྱར་དུ་བརྙན་ཐུང་ནང་འདུག་སེ་མཇལ་ཡོང་། འདི་བར་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡ་ཡིན། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།